འོ་ཡེ་ཤེས་པའི་གི་ལྷ་ཚོགས་ཐམས་ཅད་དེ་རིང་མཆོད་གི་ཡོད་ན་འདྲ། མཆོད་ས་བྱས་པ་དང་ཟ་མཁན་མཆོད་མཁན་ཁོ་རང་ནི་སེམས་ཅན་ཐམས་ཅད་ཀྱི་དེ་ནི་བུ་བྱས་ཚར་བ་100%་རེད། ད་མ་ཡི་ཐུང་མཐའ་རྒྱ་ཁུག་ཚིག་གི་ཚོགས་རིལ་བུ་བྲིས་ཀྱང་ས་ཡིས་ལོང་མི་འཇུག་པའི་གི་བཀའ་དེ་བཟོ་ཚར་བ་ཤ་སྟག་རེད་བ་ཕ་མ། དེ་ཡིན་དུས་བསད་རྒྱུ་ཐམས་ཅད་ནི་ཕ་བསད་རྒྱུ་གི་ཕ་ཤ་རེད། མ་བསད་རྒྱུ་གི་མ་ཤ་རང་རེད། དེ་ཟ་མཁན་དེ་ནི་མར་གྱུར་པའི་སེམས་ཅན་ཐམས་ཅད་བུ་རྒྱུད་རང་རེད། དེ་ཡིན་དུས་བུ་གི་མ་ཤ་ཟ་བཞིན་ཟ་བཞིན་བྱས། དེ་ནི་མར་གྱུར་པའི་གི་འབྱུང་པོ་དེ་ལ་ད་རུང་སྡིག་སྡིག་ཕོད། རང་གི་མ་བསད་མཁན་གྱུར་པའི་གི་སྦྱིན་བདག་དྲིན་ཆེན་དེ་དངོས་གནས་བྱས་ན་མ་བསད་གི་དགྲ་བོ་ཕ་བསད་གི་དགྲ་བོ་ངོ་མ་ཡིན་པ་དེ་ལ་དེ་རིང་དྲིན་ཆེན་ཡིན་རྒྱུ་ཅིག་ཤ་སྤྲད་འདུག་ཤ་སྤྲད་བྱུང་ཁྲག་དྲངས་བྱུང་། དེ་རིང་ཟ་རྒྱུ་ཅིག་དང་དོ་དགོང་ཁུར་རྒྱུ་ཅིག་སྤྲད་མཁན་ཡིན་པའི་རྒྱུ་མཚན་གྱིས་དྲིན་ཆེན་ཡིན་འདུག་བྱས་ནས་དེ་བཤའ་འདུག་དགོས་འདུག་བཤའ་གི་ཡིན་བཤའ་གི་ཡིན་མདོག་མདོག་བྱས་ནས་དེ་ནས་དེ་བཟོ་མཁན་དེ་དེ་དངོས་གནས་ད་དེ་མ་གཏོགས་དེ་འགྲོ་ས་གཏན་ནས་མེད་མཁན་དེ་རེད་གསུངས་པ་རེད་ཞེས་གསུངས་ཏེ། དཔེར་ན་མ་རྒན་དེ་ཚུར་མགྲོན་དུ་བོས་ནས་དེ་བས་ཀྱི་སྔོན་དུ་བུ་བསད་པའི་ཤ་ཡོད་ན་མ་དེ་དགའ་བའམ་མི་དགའ་དཔེ་དེ་ལ་འདི་འཇོག་འདུག་གསུངས་པ་རེད། སངས་རྒྱས་ཐམས་ཅད་དང་ཡེ་ཤེས་པའི་གི་རྒྱལ་བའི་ལྷ་ཚོགས་ཐམས་ཅད་ས་བཅུ་འདས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ག་རེ་བསམ་གི་ཡོད་རེད། སེམས་ཅན་རེ་རེ་འགན་ཤ་ཞིག་ཐུག་ན་ཡང་སེམས་ཅན་ཐམས་ཅད་དེ་འགན་རྒྱུ་བཤའ་རྒྱུ་ཅིག་སེམས་ཅན་ཐམས་ཅད་རང་གི་བུ་ལས་ཀྱང་བརྩེ་བ་གྱུར་པར་ལྷག་པར་བརྩེ་དགའ་རྒྱུ་གི་དྲིན་ཆེན་ཕ་མ་ལས་ལྷག་པའི་གི་བརྩེ་བ་སྐྱོང་བསྡད་མཁན་སངས་རྒྱས་བྱང་སེམས་ཁོང་རྣམ་པ་རེད། ཁོང་རྣམ་པ་ནང་གི་བརྩེ་བ་སྐྱོང་ས་བུ་རྒྱུད་ལྟ་བུ་དེ་སུ་རེད། མཐའ་ཡས་པའི་སེམས་ཅན་ཐམས་ཅད་དེ་རེད། ད་བརྩེ་བ་སྐྱོང་ས་རང་གི་བུ་ལས་ལྷག་པར་གྱུར་པའི་གི་སེམས་ཅན་དེ་འདྲས་ཀྱི་ཕར་བསད་ནས་དེའི་ཤ་ཁྲག་ཐམས་ཅད་དེ་མ་ལས་ལྷག་པའི་བརྩེ་བ་ཅན་གྱི་སངས་རྒྱས་བྱང་སེམས་ལ་ཡར་དྲངས་ན་དེ་ག་འདྲས་ཆགས་སོང་ད། མ་གི་ལ་བུ་གཅིག་ཡོད་དགོས་ཀྱི་ཅན་གྱི་བརྩེ་བ་ཅན་གྱི་མ་ཡི་མངལ་ནས་བུ་དེ་ཚུར་བསད། དེའི་ཤ་ཁྲག་ཐམས་ཅད་དེ་ཨ་མ་ཁྱོད་ལ་ཡག་པོ་བཟོ་དགོས། ཨ་མ་ཁྱོད་ཀྱི་ཟ་རོགས་ཅིག་འཁྱེར་རོགས་ཅིག་ཟེར་ཁ་བཤད་ངོ་འཇོག་ཁ་ཡག་ལུང་པ་གོ་བཤད་ན་ཨ་མ་དེ་དགའ་གི་རེད། དཔེ་དེ་ལ་ལུང་བསྟན་དེ་ལ་རྒྱབ་འདུག་གསུངས་པ་རེད། དེ་ལ་དགའ་བའམ་མི་དགའ། དཔེ་དེ་བཞིན་དུ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ལ་བུ་གཅིག་པའི་གི་མ་གི་བརྩེ་བ་སྤྲད་པ་ལས་ལྷག་ཙམ་གྱིས་སངས་རྒྱས་བྱང་སེམས་ཐམས་ཅད་ཀྱི་བརྩེ་བ་སྤྲད་ས་ངོ་མ་དེ་སེམས་ཅན་ཐམས་ཅད་རེད། དེའི་སེམས་ཅན་ཐམས་ཅད་བུ་ལས་ལྷག་པའི་གི་བརྩེ་བ་སྤྲད་ས་དེ་ཕར་བསད་ནས་དེའི་ཤ་ཁྲག་ཐམས་ཅད་དེ་ད་བརྩེ་བ་ཅན་གྱི་གང་ཟག་མ་ལས་ལྷག་པའི་བརྩེ་བ་ཅན་གྱི་གང་ཟག་སངས་རྒྱས་བྱང་སེམས་ལ་ཡར་དྲངས་ན་དེ་ཁོང་ཚོ་དགའ་ཐག་མགུ་ཐག་ག་འདྲས་ཡོད་རེད་གསུངས་རེད། དེ་བཞིན་དུ་བརྩེ་བས་དགོངས་ཏེ་བཞུགས་པ་ན། དེ་ནི་ལས་ངན་དེ་ནི་གཞན་དབང་དུ་གྱུར་པའི་གི་དུད་འགྲོ་བསམ་མེད་ཀྱི་སེམས་ཅན་གྱི་དེ་རིང་དབང་ཡོད་མེད་དུ་ཁ་གྲག་རྒྱུ་ཡོད་མེད་ཞིག་ཚུར་བཟུང་ཕར་བསད། ད་རུང་དེ་ཡར་དྲངས་ནས། དེ་ནི་ཡར་ཟ་བསྡད་རྒྱབ་པ་འོ་དེ་དག་ཐམས་ཅད་བསད་ནས་ཤ་ཁྲག་གིས་ནི་མཆོད་པ་བྱས་ན་རྒྱལ་བ་དགྱེས་པའི་ཐབས་མེད་དེ། རྒྱལ་བ་དགྱེས་རྒྱུ་ཕར་བཞག་སྟེ། ད་རྒྱལ་བ་ཐམས་ཅད་སེམས་ཅན་ལ་འཚེ་བ་བྱེད་མཁན་གྱི་གང་ཟག་དང་གནོད་འཚེ་ཕན་ཚུན་གཏོང་རེས་བྱེད་པ་ད་དེ་སོགས་ཐམས་ཅད་ལ་རྒྱལ་བ་ཐམས་ཅད་ནི་དགྱེས། ད་སངས་རྒྱས་ཐམས་ཅད་ལ་དགྲ་ཡ་སྲིད་ཀྱི་མ་རེད། སངས་རྒྱས་ཐམས་ཅད་ཐུགས་མི་མཉེས་རྒྱུ་གི་རྩ་བ་འདྲ་པོ་དེ་སྲོག་གཅོད་དབུགས་ལེན་སེམས་ཅན་ལ་འཚེ་བ་བྱེད་རྒྱུ་འོ་དེ་རེད། དམ་པའི་ཆོས་དང་རྒྱབ་འགལ་ངོ་མ་དེ་རེད་བ། དམ་པའི་ཆོས་ལ་སྐྱབས་སུ་འགྲོ་ན་སེམས་ཅན་འཚེ་བ་སྤོང་ན་མ་གཏོགས་དམ་པའི་ཆོས་ལ་སྐྱབས་སུ་འགྲོ་རྒྱུ་འགྲོ་ཐབས་མེད་པ་ཡིན་པའི་རྒྱུ་མཚན་གྱིས། དམ་པའི་ཆོས་ཚུལ་བཞིན་དུ་གཞུང་བཞིན་དུ་གསུང་འདུག་པ་ཅན་དུ་ཚུལ་བཞིན་དུ་སྲོག་བཞིན་དུ་སྐྱོང་བསྡད་པའི་སངས་རྒྱས་བྱང་སེམས་ཁོང་རྣམ་པ་ཡིན། དམ་པའི་ཆོས་དང་རྒྱབ་འགལ་མཁན་བྱས་ནས་དམ་པའི་ཆོས་ཀྱི་སྒྲུབ་ཡིན་ཟེར་བ་དེ་གིས་དེ་སངས་རྒྱས་ཐམས་ཅད་ཐུགས་དགྱེས་པའི་གི་ཐབས་མི་འགྱུར་བར་100%་དེ་རེད། འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་འདུག་གསུངས། སྤྱོད་འཇུག་ལས། གང་ཞིག་ལུས་ལ་ཀུན་ནས་མེ་འབར་བ། འདོད་པ་ཀུན་གྱི་ཡིད་བདེ་མི་འགྱུར་ལྟར། མི་འགྱུར་ལྟར་གསུངས་རེད། མཐའ་ཡས་པའི་སེམས་ཅན་རིགས་ཀྱི་བུ་ཡིན་ན་འདྲ། རིགས་ཀྱི་བུ་མོ་ཡིན་འདྲ། གང་ཟག་གང་ཡིན་རུང་བུ་གི་རང་རང་གི་ལུས་མགོ་སྨད་གཡས་གཡོན་ལ་སོགས་པའི་མགོ་མཇུག་བར་གསུམ་མེད་པ་ཐམས་ཅད་ཚང་མ་མེ་གིས་འབར་སོང་ན། དེ་ནས་རང་དགའ་གི་རེད་པས་གསུངས་རེད། རང་གི་ལུས་ཐམས་ཅད་དེ་མགོ་མཇུག་བར་གསུམ་མེད་པ་མེ་གིས་འབར་གྱིན་འབར་གྱིན་ལ་རང་སེམས་དགའ་བསྡད་མཁན་ཡིད་བདེ་བསྡད་མཁན་གྱི་ལུས་ཤིག་འདི་མི་དེ་སུ་ཡོད་རེད་གསུངས་རེད། བདེ་བ་མི་འགྱུར་བ་དཔེ་ཇི་ལྟ་བ་དེ། དེ་ནི་སེམས་ཅན་ཐམས་ཅད་ཀྱི་ལུས་ཤ་ཁྲག་དང་ཚོར་བ་བདེ་སྡུག་དོན་ཐམས་ཅད་ནི་སངས་རྒྱས་ཐམས་ཅད་ཀྱི་རང་གི་ལུས་ཤ་ཁྲག་གི་ཚོར་བ་བདེ་སྡུག་ལས་ལྷག་ཙམ་གྱི་གཅེས་པ་སྐྱོང་འདུག་རྒྱུ། སྙིང་རྗེས་གཟིགས་འདུག་རྒྱུ་ཅན། ཐུགས་རྗེས་འགེངས་འདུག་རྒྱུ་ཅན། དེ་འདྲ་ཅིག་ཡིན་པ་ལ་དེ་སེམས་ཅན་ཐམས་ཅད་ལ་དེ་ལྟ་བུའི་གི་གནོད་འཚེ་བར་ཆད་སེམས་ཅན་གནོད་པ་བྱས་ན་ཡང་ཐུགས་རྗེ་ཆེ་རྣམས་དགྱེས་པའི་ཐབས་མེད་དོ་གསུངས་འདུག་དཔེ་དེ་ལྟ་བུ་ཅན་གྱི་ལུས་ལ་ཐམས་ཅད་ཚང་མ་མེ་ཡར་སྤར་བཞག་ན། དེ་ནི་སེམས་ཅན་དགའ་མཁན་དེ་ད་རུང་ལུས་ངུར་ལུས་ཐམས་ཅད་མེ་འབར་སོང་ནས་དགའ་བསྡད་མཁན་དང་ཤེས་འདི་མི་སུ་ཡང་མི་སྲིད་པ་ནང་བཞིན་སངས་རྒྱས་ཐམས་ཅད་ཀྱི་རང་གི་ལུས་དང་སྐུ་ཚེ་སྐུ་སྲོག་ལས་ཀྱང་ལྷག་པར་བརྩེ་བ་སྐྱོང་འདུག་རྒྱུ་ཅན་གྱི་སེམས་ཅན་དེ་འདྲ་ཅན་གྱི་འཚེ་བ་བྱས་ནས་སྲོག་གི་འཚེ་བ་ལུས་ཀྱི་འཚེ་བ་དེ་འདྲ་བྱས་ནས་དེ་སངས་རྒྱས་ཐམས་ཅད་ད་རུང་ཐུགས་དགྱེས་པ་བྱེད་པའི་ཐབས་ཡིན་ཟེར་ན། དགྱེས་པའི་ཐབས་མེད་པ་དཔེ་དེ་དང་གཅིག་པ་རེད་གསུངས་ནས། རང་གི་ལུས་མེ་གིས་འབར་བ་དང་གཅིག་པ་རེད་གསུངས། སངས་རྒྱས་ཐམས་ཅད་ཀྱི་ལུས་མེར་སྤར་དགོས་པ་དང་གཅིག་པ་རེད་གསུངས་ཏེ། སངས་རྒྱས་ཐམས་ཅད་ཐུགས་དགྱེས་རྒྱུ་ཕར་བཞག་སྟེ། དགྱེས་པའི་ཐབས་མེད་དོ་ཞེས་གསུངས་གསུངས་རེད། རྒྱུ་མཚན་དེས་ན་བསད་པའི་ཤ་ཁྲག་ཁོ་ན་ལ། གསུངས་འདུག་ད་དམིགས་བསལ་གྱི་དེའི་ཆེད་དུ་བསད་རྒྱག་རྒྱུ། རང་གིས་བསད་ཡོད་ཀྱང་འདྲ། གཞན་ལ་བསད་བཅུག་ཡོད་ཀྱང་འདྲ། གཞན་གྱིས་བསད་ནས་ཆེད་དུ་བྱ་བ་འདིའི་དོན་དུ་བསད་ཡོད་ཀྱང་འདྲ། དེ་མདོར་ན་སྲོག་གཅོད་ཀྱི་སྡིག་དང་འབྲེལ་བཞག་པའི་གི་བསད་པའི་ཤ་ཁྲག་ཐམས་ཅད་ལ། ད་ལོངས་སྤྱོད་པ་པོ་གི་གང་ཟག་ཅིག་ཡིན་ཚར་ནས་བཟུང་སྟེ་ལོངས་སྤྱོད་བཞིན་དུ། དེ་ནས་ཤ་མཆོད་དང་ཁྲག་མཆོད་བྱས་ཏེ་སྲུང་མ་སྲོག་མཆོད་བྱས་པ་སོགས་བྱས་པའི་ཚེ་ན་ནི་ལྷ་ཡེ་ཤེས་པ་རྣམས་ཐམས་ཅད་ད་མཉེས་ཤིང་དགྱེས་པ་བྱེད་རྒྱུ་དེ་ཕར་རེ་བཞག་སྟེ། ད་ཆོས་སྐྱོང་གི་འཁུ་ལྡོག་ཞེས་ཟེར་བ་ནང་བཞིན་བྱེད་ཅིག་ཆོས་སྐྱོང་ཡེ་ཤེས་པ་ཐམས་ཅད་ཀྱི་ཕ་མ་དེ་ཕར་བསད། ཆོས་སྐྱོང་ཡེ་ཤེས་པ་ཐམས་ཅད་ཡར་མཆོད་ཡར་བསྟོད། བསྟོད་ཡིན་མདོག་མདོག་བྱས། ད་རང་ལ་ཁྱོད་ཀྱི་དེ་ནི་ཁྱེད་རང་གི་ཕ་མ་གྱུར་པའི་གི་འབྱུང་པོ་འདུ་བྱེད་དེ་སོགས་ཐམས་ཅད། འབྱུང་པོ་དང་གནོད་སྦྱིན་གྱི་རིགས་ཐམས་ཅད་དེ་སྲོག་གཅོད་ཀྱི་དབུགས་ལེན་ཤོག་ཟེར་གང་ཞིག་དེ་ནི་ཁྱོད་ཇག་པ་ང་ནང་གི་ཅིག་ཅིག་སྡིག་ཅན་ང་ནང་གི་ལས་ཀྱི་ཆོས་གྱིས་ཟེར་ནས་ལས་བསྐོས་བསྡད་པ་དེ་གིས་ཆོས་སྐྱོང་ཡེ་ཤེས་པ་ཐམས་ཅད་ཐུགས་མི་དགྱེས་པའི་སྟེང་དུ་ལ་ད་སེམས་འཁུ་ལྡོག་ཞིག་ཟེར་ནས། འོ་ད་འབྱུང་པོ་གནོད་སྦྱིན་ཕར་མ་བསྒྲལ་གོང་ནས་ཁྱེད་རང་ཚེ་སྲོག་ཚུར་བསྒྲལ་བཞག་རྒྱུ་ཅན། ཚུར་བསྒྲལ་རྒྱུ་ཅན་གྱི་ཉེན་ཁ་ཆེན་པོ་ཞེ་དྲག་རེད། དེ་ལྟ་བུ་ཅན་གྱི་རེད་གསུངས་རེད། རྒྱལ་བསྟན་སྲུང་བའི་ཆོས་སྐྱོང་སྲུང་མ་ཐམས་ཅད་ནི་བྱང་ཆུབ་སེམས་དཔའ་ཤ་སྟག་ཡིན་གྱི། བྱང་ཆུབ་སེམས་ཀྱི་གདམས་པ་བླངས་ཤིང་བྱང་ཆུབ་སེམས་མཚན་ཉིད་པ་རང་རྒྱུད་བཤད་ཟིན་པའི་གི་ལམ་ཞུགས་པ་ཁོ་ན་ཡིན་པ་དང་། བྱང་ཆུབ་ཀྱི་སེམས་དཔར་འཕགས་པའི་བྱང་ཆུབ་སེམས་དཔའ་ཡིན་ཚར་བ་ཤ་སྟག་ཡིན་དུས་ནི། དེ་དག་གིས་ནི་ཞེན་པའི་གི་དེ་ནི་འདུན་པ་ལྟ་བུའི་གི་སེམས་ཅན་གསོད་པའི་གི་མཆོད་རྫས་ལ་ཞེན་པ་ལྟ་ཅི་གསུངས་ཏེ། ཞེན་པ་ལྟ་བུ་དང་། ད་ཞེན་པ་ཟེར་དུས་བདུད་ཀྱི་ཟེར་གྱི་ཡོད་རེད་བ། ང་ཚོ་བོད་ཐམས་ཅད་ཀྱི་བདུད་ཀྱི་དེ་སོགས་ཐམས་ཅད་ཤ་ཚ་སྡིག་ལ་འདྲ་བོ་འཕྲན་བུ་རག་འོང་དུས། དེའི་ཆེད་དུ་སྡིག་ལ་ལ་བལྟས་ནས་དེ་ནི་ཚང་ཚད་ཚང་པོ་སྐད་ཆ་བོད་འགྲོ་གི་ཡོད་རེད་བ། འདི་དེ་རེད། དེ་ལྕེ་ཡིས་བསད་ཡོད། ལྕེ་ཡིས་བསད་པ་ཞེས་པ་ལ་སྡིག་ལ་སྒོར་མོ་10་ཡིན་20་ཡིན་ཟེར་སྟངས་ཤིག་དེ་ནི་དེ་སྡིག་ལ་གི་ཆེད་དུ་འགྲོ་ནས། ཆོས་སྐྱོང་ཡེ་ཤེས་པ་ཐམས་ཅད་དེ་འདྲའི་གི་སྡིག་ལ་ཤ་ཁྲག་ཟ་ཡག་གི་ཆེད་དུ་ལ། དེ་ནི་སྡིག་ཞེས་བསད་ཤོག་ཟེར་དུས་བསད་ཆོག་ཆོག་བྱས་ཏེ། བསྒྲལ་ཤོག་ཟེར་དུས་བསྒྲལ་ཆོག་ཆོག་ཞིག་བསྡད་བསྡད་མི་སྡིག་ལ་ལ་ལྟ་འདི་མི་དེ་འདྲའི་གི་སྡིག་གི་འདྲ་པོ་ཅིག་ཞེན་པ་ལྟ་བུ་ཅིག་མ་རེད་གསུངས་པ་རེད། མཆོད་རྫས་ལ་ཞེན་པ་ལྟ་ཅི། དེ་བས་ཕྱོགས་ཙམ་དུ་ཉེ་ཁོ་རང་། ཆོས་སྐྱོང་ཡེ་ཤེས་པ་ཁོ་རང་ཚོ་གི་ཕ་མ་ཐམས་ཅད་ཚུར་བསད། དེའི་ཤ་ཁྲག་ཐམས་ཅད་ཟ་ཁར་ད་ཆོས་སྐྱོང་པ་ཕེབས་ཤོག་ཟེར་བོས་པ་ཙམ་གྱིས་འོང་རྒྱུ་ཕར་རེ་བཞག་སྟེ་ཉེ་བ་ཙམ་དུ་མི་ནུས་ཤིང་། ཁོས་གི་ཕ་མ་ཐམས་ཅད་ཕར་བསད། ད་རུང་ཁྱོད་བྱས་པ་དེ་ངོ་མ་མཚུངས་བྱས་ནས་ཁོ་ལ་ཅི་གནོད་གནོད་ཅི་སྡུག་སྡུག་དེ་སྡུག་བྱེད་རྒྱུ་མེད་པ་འདྲ་བོ་བྱས་ཚར་བ་ཡིན་པས་ན། ཆོས་སྐྱོང་ཐམས་ཅད་ཀྱིས་འཁུ་ལྡོག་བྱས་ན་ཡང་དགྲ་བགེགས་འབྱུང་པོ་ཕར་བསྒྲལ་རྒྱུ་ཕར་བཞག་སྟེ། དེ་རིང་ཡེ་ཤེས་པའི་གི་ལྷ་ཚོགས་ཐམས་ཅད་ཀྱི་ཕ་མ་གསོད་མཁན་གྱི་སྦྱིན་བདག་ཁྱེད་རང་གི་ཚུར་བསད་བཞག་ཡག་དང་ཚུར་བསྒྲལ་བཞག་ཡག་གི་ཉེན་ཁ་ཞེ་དྲག་རེད། ཆོས་སྐྱོང་གི་འཁུ་ལྡོག་འོང་ཟེར་བ་དེ་རེད། ནག་ཕྱོགས་ཀྱི་ལྷ་འདྲེ་མཐུ་བོ་ཆེ་བསད་པའི་ཤ་ཁྲག་དྲོན་མོ་དང་། དེ་ནས་ཁྲག་དྲོན་མོ་ལ་དགའ་བ། སེམས་ཅན་ལ་གནོད་པའི་ལས་ལ་རྟག་པར་བརྩོན་ལྡན་གྱི་དེ་དག་ཐམས་ཅད་ནི་དེར་འདུས་ནས་གསུངས་དུས་ཙ་ནས། ཁྱེད་རང་ཚོ་གི་བསད་པའི་ཤ་ཁྲག་ཐམས་ཅད་ཚུར་སྤངས། ཤ་ཚོ་རྒྱུ་མ་ཡོད་དེ་རེད། ཡེ་ཤེས་པ་ཤོག་ཡེ་ཤེས་པ་ཤོག་ཟེར། ཡེ་ཤེས་པ་ནི་གང་ན་སླེབས་ཏེ། སུ་སླེབས་ཀྱི་རེད་ཟེར་དུས་གང་ལ་གདིང་མི་འདྲོངས་བཞིན་དུ། འདྲེ་དང་སྲིན་པོ་གདོན་བགེགས་རྒྱལ་འགོང་ལ་སོགས་པ་མ་མོ་ཐེ་རང་བཙན་ས་བདག་ལ་གནོད་པ་བྱས་ནས་མི་བསད་གོང་ལ་སྲོག་གཅོད་དབུགས་ལེན་ལ་བརྩོན་བསྡད་ཀྱི་འདྲེ་སྲིན་གདུག་པ་ཅན་ཐམས་ཅད་ནི་ཁྱོད་ཀྱིས་མ་བོས་ན་ཡང་དེ་ན་འདུ་ནས་སླེབས་ཡོང་གི་རེད་གསུངས་པ་རེད། འདུ་བའི་རྒྱུ་མཚན་ག་རེ། ཁོང་ཚོ་ལ་དགའ་རྒྱུ་ཅན། ཁོང་ཚོ་ལ་དགོས་རྒྱུ་ཅན་ནི་ཤ་ཁྲག་དྲོན་མོ། ཤ་ཟ་རྒྱུ་ཁྲག་འཐུང་རྒྱུ་དེ་རེད། དེ་ཁྱོད་དེ་རིང་ཚང་མ་དེ་ན་གྲ་སྒྲིག་བྱེད་དགོས་འདུག་དེ་དེ་ན་མི་ཡོང་ག་ན་འོང་དགོས་རེད། ཁོང་ཚོ་ཤ་ཁྲག་ཟ་མཁན་ཅན་དེ་དེ་འཚོལ་མཁན་ཅན་གྱི་གང་ཟག་རེད་པ། ཁོང་ཚོ་གི་ཤེས་ནི་ཤེས་གི་རེད། ཁྱོད་འདྲ་པོ་ཅིག་མ་རེད། ཁོང་ཚོ་ལ་འདྲེ་སྲིན་གདུག་པ་ཅིག་དེ་སོགས་དང་ཅིག་ཤེས་ཡོད་རེད། མངོན་ཤེས་ཡོད་རེད། རྫུ་འཕྲུལ་ཡོད་རེད། མོས་པ་སྣ་ཚོགས་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁྱོད་སྐད་མ་གཏོང་པ་ནི་ན་ཡང་འདྲེ་སྲིན་གདུག་པ་ཅིག་ཐམས་ཅད་ནི་དེ་ན་མགྲོན་པོ་བཞིན་དུ་འདུ་ནས་སླེབས་ཡོང་གི་རེད་གསུངས་རེད། འདུ་ཚར་དུས་ཤ་ཁྲག་དྲོན་མོ་ཐམས་ཅད་ཁྱོད་ཡེ་ཤེས་པ་ཡིན། ཁྱོད་ཡིན་བྱས་ཟེར། སངས་རྒྱས་ཐམས་ཅད་མཆོད། སངས་རྒྱས་ཐམས་ཅད་ཀྱིས་ཅི་མཆོད་ཅི་བཞེས། དེ་ནི་གཞན་ནི་ངོ་མ་དེ་ནི་འདྲེ་སྲིན་གདུག་པ་ཐམས་ཅད་དེ་ན་འདུས་ནས་དེ་ཡར་བཞེས་ཡར་ཟ་ཡར་མཆོད་ཡར་འཐུང་། དེ་ནི་ཤ་ཁྲག་གི་མཆོད་པ་བྱེད་པ་ལ་ལོངས་སྤྱོད་བྱས་ཏེ། ལོངས་སྤྱོད་ཚར་བའི་གནས་སྐབས་སུ་ཁྱོད་ཚེ་ཐུང་རྒྱུ་དེ་དེ་རིང་ནད་ཀྱིས་མནར་རྒྱུ་དེ་ཚོ་དེ་ཚོ་ཐམས་ཅད་ཚང་མ་ཁྱོད་ལ་སུས་ཚུར་གནོད་པ་གཏོང་རྒྱུ་རེད། དེ་རིང་ཚེ་ཐུང་བ་ཚེ་ཡི་བར་ཆད་དང་ནི་ལུས་ན་བའི་གི་ནད་ཀྱི་བར་ཆད་ཐམས་ཅད་སྡུག་བསྔལ་མནར་སེམས་ཐམས་ཅད་སུས་སྤྲད་རྒྱུ་རེད། ཁྱོད་ད་ལྟ་ཤ་ཁྲག་དྲོན་མོ་ཐམས་ཅད་ལོངས་སྤྱོད་མཁན་གྱི་འབྱུང་པོ་འདུ་བྱེད་ཀྱི་གནོད་སྦྱིན་གྱི་རིགས་དེ་སོགས་ཐམས་ཅད་ཁྱོད་ལ་བར་ཆད་བྱེད་རྒྱུ་རེད་བ། དེ་ཡིན་དུས་ད་དེ་རིང་ཁྱོད་ཀྱིས་དེ་སོགས་ལ་ཤ་ཁྲག་ལོངས་སྤྱོད་ལུང་པ་ཀོ་སྤྲད་བཞག་དུས་ཙང་ཁོ་དེ་གི་ལྟས་ཚོ་གནས་སྐབས་ཙམ་གྱི་ཚིམ་རྒྱགས་མགོ་འདྲོངས་ནས། དེའི་རྒྱུ་མཚན་དེ་ནི་ཁྱོད་ཀྱི་སྲོག་གི་བར་ཆད་དང་ནད་ན་ཚ་གི་མནར་བའི་གི་སྡུག་བསྔལ་ཐམས་ཅད་ལྟས་ཚོ་གནས་སྐབས་ཙམ་གྱི་ཁོས་བློས་གཏོང་བྱས་ནས་ཕར་ཁྱོད་གཏོང་འོང་འཇུག་ཁག་པོ་རེད། ཁོང་ཚོ་གི་གནོད་སྦྱིན་ཐམས་ཅད་ཁྱོད་གཏོང་འོང་ན་ཁྱོད་གནས་སྐབས་དྲག་སོང་སང་སང་ཅིག་ཡོང་རྒྱུ་རེད། ཁྱོད་ཀྱིས་དྲན་གྱི་རེད་དེ་དུས། འོ་ངས་ཡེ་ཤེས་པ་ཐམས་ཅད་ལ་ཤ་ཁྲག་གི་མཆོད་པ་ཕུལ། ཆོས་སྐྱོང་སྲུང་མ་སོགས་ཀྱི་རྒྱུ་མཚན་ཁོང་རྣམ་པ་ནང་གི་རྒྱབ་རྟེན་སྡོང་གྲོགས་བྱས་ནས་ངུ་གི་ཕ་དྲག་སོང་མ་དྲག་སོང་། བཟའ་ཟླ་ཚེ་རོགས་དྲག་སོང་ཚེ་རིང་སོང་ནད་དྲག་སོང་དྲན་གྱི་ཡོད་རྒྱུ་རེད་ཁྱོད་དེ། དེ་མ་རེད། ཆོས་སྐྱོང་སྲུང་མས་ཁྱོད་བར་ཆད་ག་རེ་ཟེར་གི་རེད། སྡོང་གྲོགས་བྱེད་དགོས་རྒྱུ་གང་ཡང་མ་རེད། བཙན་ས་བདག་འབྱུང་པོ་ཐམས་ཅད་གནོད་པ་ཚུར་བྱེད་མཁན་ཁོ་རང་ཚོ་རེད། ཁོ་རང་ཚོ་ལ་མཆོད་པ་ཤ་ཁྲག་མཆོད་པ་བྱེད་པའི་གནས་སྐབས་དེ་གི་ཐུགས་རྗེ་དེ་གི་ཚེ་འགྲོ་དེ་ཁྱོད་ཕ་མའི་ཤ་ཁྲག་དེ་དེ་རིང་གནས་སྐབས་ཚོ་འདི་ཕྱིར་འགྱངས་བྱེད་རྒྱུ་རེད། དེ་རིང་བསད་རྒྱུ་དང་ཟ་རྒྱུ་དེ། གང་ཡིན་ཟེར་ན་ཁྱོད་དེ་རིང་ཟ་རྒྱུ་གི་ཕ་ཤ་ཕ་མ་ཐམས་ཅད་ཀྱི་དེ་ནས་ཁྱོད་ལ་ག་རེ་ཟེར་གི་རེད། སྦྱིན་བདག་ནད་པ་དེ་གི་ལུས་ཤ་ཁྲག་དང་བཅས་པ་བེད་སྤྱོད་མ་གཏོང་ན་ཡང་དེ་ལས་གཞན་པ་ཅིག་ཁྱོད་གྲ་སྒྲིག་བྱས་ཡོད་རེད་བ། དེ་ཟ་དེ་འཐུང་ནས་དེ་ཁོ་གནས་སྐབས་ཚེ་ཚར་དུས་གནས་སྐབས་ཟ་དགོས་ཀྱི་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་ནད་པ་དེ་ནད་ལས་གཏོང་ཡོང་གི་ཡོད་རེད། རྗེས་སུ་འབྲང་མཁན་མཐུ་ཆེན་དེ། དེ་ནས་ཕྲན་བུ་རེ་སྒྲུབ་སོང་རེད། མཐུ་ཆེན་ལྟ་བུ་ཅན་གྱི་གནས་སྐབས་ལ་ཕན་སོང་དྲག་སོང་བསམ་པ་ལྟ་བུ་ཅན་གྱི། གང་ཡིན་ཟེར་ན་ཁོ་རྒྱགས་ཚིམ་ཚར་དུས་དེ་ནས་ཁྱོད་རང་གི་ནད་པ་ཐམས་ཅད་ནད་ལས་གཏོང་ཡོང་གི་རེད། གདོན་ལས་སྐྲོད་ཡོང་གི་རེད། ཁོ་གནས་སྐབས་ཙམ་གྱི་རེད། ཡིན་ན་ཁོ་སང་ཉིན་གནངས་ཉིན་རྒྱགས་ཡག་རེད་ཡོད་མ་རེད། སང་ཉིན་གནངས་ཉིན་ཡང་བསྐྱར་དགོས་དུས་ཡང་བསྐྱར་ཚུར་ཨ་ལོ་རྒྱག་དེ་ནས་ཁྱོད་ཕ་མ་ཐམས་ཅད་ཡིན་ན་འདྲ་ག་རེ་ཡིན་ན་འདྲ་ཡང་གནོད་པ་བྱེད་རྒྱུ་ཅིག་རང་རེད། ཕྲན་བུ་རེ་སྒྲུབ། རྟག་ཏུ་སེམས་ཅན་ལ་གནོད་པ་འབའ་ཞིག་བྱས་པས་ན་ན་ཚ་དང་ཡེ་འབྲོག་གློ་བུར་དང་གཏོང་ཞིང་། དེ་ཡང་ན་དམར་མཆོད་བྱས་པ་དེ་འོངས་ནས་ཤ་མཆོད་དང་ནི་ཁྲག་མཆོད་བྱས་པས་རེ་ཞིག་གི་དེ་ནི་ཕན་པ་ལྟ་ཞིག་གི་རེད་གསུངས་དུས་ཙ་ནས། དེ་ནི་འབྱུང་པོ་གདོན་བགེགས་དེ་སོགས་ཐམས་ཅད་ཁོ་རང་ཚོ་གི་ལས་ངན་ལ་བརྟེན་ནས་ལུས་ངན་སློང་དགོས་པ་ཡིན་དུས། དེ་ནི་བཟའ་བ་ཤ་བཏུང་བ་ཁྲག་མ་གཏོགས་མི་ནུས་པའི་གི་འབྱུང་པོ། དེ་ནི་གནོད་སྦྱིན་མཐུ་བོ་ཆེ་དེ་སོགས་ཐམས་ཅད་ཤ་ཟ་རྒྱུ་ཁྲག་འཐུང་རྒྱུ་ལྟ་བུ་མི་ཉན་འོང་དུས། དེ་ནི་མི་གི་ཤ་ཁྲག་ཟ་རྒྱུ་སེམས་ཅན་གྱི་ཁྲག་འཐུང་བའི་ཆེད་དུ་ལ་ནད་ན་ཚ་གཏོང་། གདོན་བགེགས་འབྱུང་པོ་བར་ཆད་གཏོང་། ཚེ་གི་འཇིགས་པ། སྲོག་གི་འཇིགས་པ། ལུས་ཀྱི་འཇིགས་པ། ནད་ཀྱི་འཇིགས་པ་སོགས་མང་པོ་ཅིག་དེ་གཏོང་ཡོང་གི་ཡོད་རེད། ད་ཁོ་ལ་ཤ་ཁྲག་དམར་རྗེན་གྱི་མཆོད་པ་མང་པོ་བྱས་ཚར་འགྲོ་དུས་ཟ་རྒྱུ་རག་ཚར་རེད། ཟ་རྒྱུ་དེ་གི་མཚམས་རྒྱགས་འགྲངས་ཚར་དུས་དེ་རིང་དེ་ནི་ནད་པ་དེ་ནད་ལས་གཏོང་ཡོང་གི་རེད། གནས་སྐབས་ཙམ་གྱིས། དེ་གཏོང་བ་དང་ཀླུ་ཐུག་འགྲོ་དུས་ཁྱེད་རང་དྲན་ན་ངས་མཆོད་བསྟོད་བྱེད་དགོས་པའི་ཆོས་སྐྱོང་ཡེ་ཤེས་པ་ཐམས་ཅད་ལ་དེ་ནི་ཤ་ཁྲག་དྲན་མི་མཆོད་བསྟོད་བྱེད་དགོས་པ་དེ་གི་ཕན་སོང་བསམ་གི་ཡོད་རེད། ཕན་པ་བྱེད་མཁན་དེ་ཁོ་གི་ནད་ལས་གཏོང་དགོས་པའི་རྒྱུ་མཚན་གྱིས་རེད་གསུངས་ར། ན་ཚ་དང་ཡེ་འབྲོག་གློ་བུར། ཡེ་འབྲོག་360་གློ་བུར་91ལ་སོགས་པའི་གི་ནད་དང་གདོན་གནོད་པ་མང་པོ་ཅིག་ཁོང་ཚོ་གཏོང་རྒྱུ་ཡོད་རེད་བ། དེ་གཏོང་པ་དེ་ལ་གནས་སྐབས་ཙམ་གྱི་ཚུར་གཏོང་ཡོང་དུས་བློས་གཏོང་ཡོང་དུས་དེ་ཡང་ཁྱོད་ཀྱི་ནད་པ་དེ་ནི་དྲག་སོང་བསམ་པ་ཅན་གྱི་ཡོང་གི་ཡོད་རེད། ཡང་ཉི་མ་གཅིག་ལ་ཁོ་ཤ་ཟ་འདོད་དང་ཁྲག་འཐུང་འདོད་ཀྱི་ཡང་བསྐྱར་དགོས་ཡོང་དུས་ཡང་བསྐྱར་ནད་དེ་ཚུར་གཏོང་ཡོང་གི་ཡོད་རེད། ཡང་ནད་དེ་ཚུར་གྱི་གཏོང་དུས་ཡང་ཁྱོད་ཀྱི་དེ་ཆེད་དུ་ཡིན་ཟེར་ནས་ཡང་འཕྲལ་དུ་ཁྱོད་དུས་ཚོད་དེ་གི་དུད་འགྲོ་ལས་ངན་ཁ་ཤས་ཀྱིས་མ་གཏོགས་ནས་ཁྱོད་མི་ཐུབ། དེ་ཕུད་ཟེར་ཡང་ཤ་ཁྲག་གི་མཆོད་པ་རེ་རེ་ཞིག་དགོས་དུས་ཐེངས་རེ་རེ་བློས་གཏོང་འགྲོ་དུས་གང་ལ་ཡང་ནད་ལས་རེ་རེ་ཐེངས་རེ་དྲག་སོང་རྒྱུ་འདྲ་བོ། མདོར་ན་འབྱུང་པོ་གདོན་བགེགས་ཁོ་རང་གི་རང་དབང་རེད། ད་ཤ་ཁྲག་ལུང་གི་ཚེ་དགོས་དུས་ཙ་ནས་ཡང་ནད་དང་ན་ཚ་དེ་གཏོང་། དེ་གཏོང་ན་ཤ་ཁྲག་གི་མཆོད་པ་དེ་རག་གི་ཡོད་རེད། མ་གཏོང་ན་རག་གི་ཡོད་མ་རེད་བ། དེ་ནས་ཁོ་གི་ངས་དེ་ལ་དེ་གང་ལ་ཤ་ཁྲག་མཆོད་པ་རེ་རེ་རག་འོང་དུས་གང་ལ་དེ་ནས་ནད་པ་དེ་ནད་ལས་རེ་རེ་གྲོལ་ནས། ཁོས་ཕར་སྤྲོད་རྒྱག་གི་རེད། ཁོས་གདོན་བགེགས་བར་ཆད་ལ་གཏོང་ཡོང་གི་ཡོད་རེད་བ། ཡང་ཟ་དགོས་དེ་འདི་ཟ་དགོས་ཟ་འདོད་དང་འཐུང་འདོད་ཅིག་གི་ཤ་ཁྲག་མཆོད་པ་འཚོལ་དགོས་ཙ་ནས་ཡང་ནད་ན་ཚ་དེ་ཚུར་གཏོང་ནས་ད་དེ་གཉིས་ཀྱི་རེས་མོས་བྱས་ནས་དེ་འཁོར་བ་རྫོགས་འགྲོ་རྒྱུ་ཅིག་དེ་འདྲ་རེད་གསུངས་པ་རེད། ཁོང་གཉིས་དེ་སྐྱིད་སྡུག་གཅིག་བྱས་སོང་དུས་ཙ་ནས་ད་མཆོད་བསྟོད་བྱས་བསྡད་མཁན་ཕ་མ་བསད་མཁན་གྱི་སྦྱིན་བདག་དང་གཅིག་བྱས། དེ་ཟ་མཁན་ངོ་མ་གི་མགྲོན་པོ་སུ་རེད། འབྱུང་པོ་འདྲེ་སྲིན་གདུག་པ་ཅན་དེ་རེད། འདྲེ་སྲིན་གདུག་པ་ཅན་དང་སྦྱིན་བདག་གཉིས་པོ་དེ་སྐྱིད་སྡུག་གཅིག་བྱས་གཅིག་གིས་གཅིག་ལ་ཕན་བཏགས་རེས་བྱས་ཏེ། དེ་ནས་རྟག་ཏུ་འབྲལ་བ་མེད་པ་ཤ་ཟ་སྲོག་ལ་ཆད་པ་ལྟ་བུ་སོགས་དུ་ཤ་ཟ་སྲིན་པོ་ཐམས་ཅད་ད་ངོ་མ་སོ་པ་ཞིག་ག་ནས་བསད་རྒྱུ་རག་ས་རེད། ག་ནས་ཟ་རྒྱུ་རག་ས་རེད། ཚེ་ག་ནས་འཕྲོག་རྒྱུ་རག་ས་རེད། སྲོག་གང་ནས་བཅད་རྒྱུ་རག་ས་རེད། དེ་ནི་སྟབས་བདེ་མཁན་སོ་པ་ལྟ་བུ་གཅིག་པ་རེད་གསུངས་ཏེ། ཟ་འདོད་དང་འཆའ་འདོད་དང་གཉིད་ལམ་ཁོ་ན་གི་འདོད་ཆགས་ཀྱི་ཀུན་ནས་བསླངས་ཏེ་དེ་རྒྱུག་འདུག་གི་ཡོད་རེད་གསུངས་རེད། དེ་ནས་དམར་མཆོད་མཁན་པོ་དེ་ཡང་གསུངས་ཏེ་ལྷ་འདྲེ་མ་རུངས་པ་དེ་དག་གིས་ནི་རྒྱུད་བླངས་པས་ན། འོ་ད་དེ་རིང་དེ་རིང་གི་དམར་མཆོད་ཁྲག་མཆོད་བྱེད་མཁན་གྱི་འདོན་པ་འདོན་མཁན་གྱི་བོ་སི་འདྲ་པོ་དང་འཁྲིད་པ་འདྲ་པོ་དེ་སུ་རེད་འདི་ཡོད་ན་ད། དམར་མཆོད་མཁན་པོ་གསུངས་རེད། ད་དེ་བོ་སི་དེ་ལ་ཤ་རྒྱས་ཀྱི་མིང་ཡོད་མཁན་ཡིན་ན་མེད་མཁན་ཡིན་ན། འོ་ད་དེ་ནང་གི་བླ་མ་རིན་པོ་ཆེ་གི་མིང་ཡོད་མཁན་ཡིན་ན། སྤྲུལ་སྐུ་རིན་པོ་ཆེ་གི་མིང་ཡོད་མཁན་ཡིན་ན། མཁན་པོ་རིན་པོ་ཆེ་གི་མིང་ཡོད་མཁན་ཅིག་ཡིན་ན། གང་ཡིན་པ་དེ་ཁོ་གི་སེམས་དེ་ཚོ་ཐམས་ཅད་འབྱུང་པོ་འབྱུང་པོ་རྒྱལ་སྲིན་ཐམས་ཅད་དེ་ཞུགས་ཚར་རེད། ཡེ་ཤེས་པའི་ལྷ་ཚོགས་འགྲུབ་རྒྱུ་དང་འགྲུབ་རྒྱུ་ཐམས་ཅད་དེ་ག་ལ་འགྲུབ་སྟེ། ཐག་རྒྱ་ཇེ་རིང་དུ་གྱུར། ཐག་ཇེ་རིང་དུ་སོང་། འབྲེལ་བ་མེད་རུ་དུ་སོང་། ཁྱོད་ལ་འབྲེལ་རྒྱུ་ངོ་མ་ཁྱོད་ལ་ཞུགས་རྒྱུ་ངོ་མ་དེ་འདྲེ་སྲིན་གདུག་པ་ཅིག་ཐམས་ཅད་ཚུར་འཁོར་ཚུར་ཞུགས། ད་ཁྱོད་གར་སོང་ལ་སྤྱང་ཁུ་གར་སོང་ལ་བྱ་རྒོད་དེ་འགྲོ་གི་རོ། དེ་ནང་གི་ཅིག་དེ་རེད། བླ་རྒན་ཁྱོད་གར་སོང་ལ་འབྱུང་པོ་ཐམས་ཅད་ཀྱི་རྗེས་རྗེས་ཁ་ནས་དེ་འགྲོ་གི་ཡོད་རེད། ད་ཁྱོད་གར་སོང་ལ་དེ་རིང་ད་གྲ་སྒྲིག་བྱེད་དགོས་ཡོད་རེད། ཕ་གི་ཤ་བཙོ་ཡོད་རེད། རྒྱུ་མ་གཡོ་དགོས་རེད། འདྲེ་སྲིན་གདུག་པ་ཅིག་ཁོང་ཚོ་ལ་རག་གི་ཡོད་དུས་ཙ་ནས། དེའི་རྒྱུ་མཚན་གྱི་རྟགས་དེ་ལ་བརྟེན་ནས་ཁྱེད་རང་གི་ཅིག་འདོན་པ་འདྲ་འདོན་ཁང་བྱེད་དགོས་དུས་འདྲེ་སྲིན་གདུག་པ་དང་། གང་གི་ཡེ་ཡི་རང་ཤ་ཟ་ཁྲག་འཐུང་རྒྱུ་ཉིད། དེའི་ལྟོ་གཅིག་གི་ལྟས་ཚེ་དྲག་འོང་དུས་ཡང་། དེ་ནི་འདྲེ་སྲིན་གདུག་པ་ཅིག་གི་གནོད་པ་གཏོང་མཁན་འོ་ཁོ་རེད། དེ་རིང་ཅིག་ནད་ལས་གཏོང་མཁན་དེ་འོ་ཁོ་ཡིན་དུས་ཙང་ཁྱེད་རང་གི་དྲན་གྱི་ཡོད་རེད། རིན་པོ་ཆེ་ཁྱེད་རང་ང་ནུས་པ་ཆེ་ཐིག་ཀུན་ནི་ངས་དྲག་རུ་བྱེད་དགོས་ཡོད་བསམ་དྲན་གྱི་ཡོད་རེད། དེ་ཅི་མ་རེད། ཁྱེད་རང་གི་རོགས་པ་ག་རེ་བྱེད་དགོས། འདྲེ་སྲིན་གདུག་པ་ཅིག་ཐམས་ཅད་ཤ་རག་རྫས་དང་ཁྲག་རག་རྫས་ཅན་གྱི་ཕན་ཐོགས་དེ་འདུག་ག་དེའི་ལྟོ་གཅིག་སྒོ་ནས་ཁོས་ཁྱོད་ལ་ནད་ལས་གཏོང་རོགས་བྱས་ནས་ནད་པ་དྲག་སོང་བསམ་པ་ཅན་གྱི་དེ་གི་ངེས་འབྱུང་སྐྱོ་ཁས་བཏང་སྟེ་ཕྲན་བུ་རང་རྒྱུད་ལ་སྔན་མ་དད་པ་དག་སྣང་འདྲ་བོ་ཆོས་རྣམ་པར་དག་པ་ཅན་གྱི་ཕྲན་བུ་སེམས་རྒྱུད་རང་རྒྱུད་པ་ཐམས་ཅད་ཇེ་ཆེ་ཆེ་ཇེ་ཟད་ཟད་ཇེ་མེད་མེད་རེད། དེ་ཕར་བརླག་དད་པ་དང་དག་སྣང་ཆོས་ཀྱི་སྣང་བ་ཡོད་པ་དེ་དག་ཐམས་ཅད་མར་འགྲིག་སངས་རྒྱས་ནམ་མཁའ་ལ་འཕོ་ན་ཡང་དེ་དད་པ་མི་དགོས་པ་ཅན་གྱི་ང་རུས་ཆེ་ཤོས་ཡིན་སྣང་བྱ་མི་ཅན་གྱི། འོ་སེམས་ཅན་རྒྱུ་མ་ལོག་ན་ཡང་སྙིང་རྗེ་རྩ་ནས་མེད་པ་ཅན་གྱི། འོ་ཁོ་རང་ལས་རེད་མདོག་མདོག་ག་རེ་བྱེད་རྒྱུ་མ་རེད་མདོག་མདོག་བྱས་ནས་དེ་ནས་འགྲོ། ད་ང་རང་ཚོ་སུ་དང་སུ་ཡིན་ན་ཡང་སུ་དང་སུ་ལྟ་བུ་ཅིག་ནས་བཟོ་བཟོ་བྱེད་རྒྱུ་གལ་ཆེན་པོ་ཞེ་དྲག་རེད་མ་གཏོགས། ཨ་བུ་དཔལ་སྤྲུལ་ཚང་གིས་ཡང་ནས་ཡང་དུ་གསུངས་པ་ནང་བཞིན་ཅན་གྱི་ཅིག་སྡིག་ཅན་ཆོས་ཀྱིས་ཐུབ་ཀྱང་ཆོས་དྲེད་ཆོས་ཀྱིས་མི་ཐུབ་གསུངས་པ་ལྟ་བུ། གྱོང་པོ་སྣུམ་གྱིས་ཐུབ་ཀྱང་མར་ཁུ་མར་གྱིས་མི་ཐུབ་གསུངས་པ། ཆོས་དྲེད་ཁོ་སྲུང་སྐྱོབ་ཅན་གྱི་ད་སེམས་ཅན་ཐ་མལ་པ་ཅིག་རེད་ཚར་སོང་ན། འོ་ད་དེ་དཀའ་ལས་ཁག་པོ་ཞེ་དྲག་འགྲོ་ས་རྡོ་རྗེ་དམྱལ་བ་མ་གཏོགས་སུ་གཅིག་གིས་ཁྱོད་བཤའ་ཐུབ་པ། བཤའ་དུ་ཤོག་མ་འགལ་སྤུན་གཉིས་ཐམས་ཅད་དུ་དགྲ་ཚ་བའི་གི་རྟགས་ཅིག་རེད་དེ། དེ་འདྲ་དུ་མ་སོང་པ་ཅིག་རང་ཅག་རང་གིས་འཚོ་ཐུབ་པ་ཅིག་རང་མགོ་རང་གིས་མ་བསྐོར་བ་ཅིག་བྱེད་ཐུབ་རྒྱུ་དེ་ནི་འགན་འཁུར་རྒྱུ་དེ་རང་ལ་བབ་པ་ཡིན་དུས་ཙ་ནས། དུས་ལ་བབ་པའི་ལས་འགན་དེ་འཐུས་ཤོར་མ་སོང་པ་བྱེད་རྒྱུ་དེ་གལ་ཆེན་པོ་ཞེ་དྲག་རེད་འདུག་སེམས་ཅན་གྱི་རྒྱུ་མ་ལོག་ཀྱང་སྙིང་རྗེ་མེད་པར་དེ་ནི་ལས་ཀྱི་སྲིན་པོ་དེ་དམག་ལ་ཆས་པ་ལྟ་བུ་དེ་འདྲ་རེད་གསུངས་རེད། གདོང་དམར་ཤོར་རེད། ཤེས་པ་ནི་འཕྲོ་ལིང་ངེ། རྒྱུད་གཙུག་ཧྲག་གེ། རྟག་ཏུ་ཟས་གོས་རེ་བ་ཞིག་བྱས་ནས་སོང་། རྟག་ཏུ་ཟས་གོས་རེ་བ་ཞིག་སོང་། ང་ཆེ་སྣང་བྱ། ང་དད་པ་ཆེ་ཤོས་བ་ང་རང་། གང་ན་བལྟས་ན་ད་ཆེ་ཤོས་ང་རང་མ་གཏོགས་སུ་གཅིག་མཐོང་རྒྱུ་མེད་པ་ཅིག་གང་ན་བལྟས་ན་ཡང་འཇིགས་ཤོས་ང་རང་མ་གཏོགས་ང་ལས་འཇིགས་ཙམ་སུ་ཡང་མཐོང་རྒྱུ་མེད་པ་ཅིག་རྒྱུ་མཚན་དེ་མཐོང་ཚར་ནས་བཟུང་སྟེ་གཞན་ཐམས་ཅད་དད་པ་ཐམས་ཅད་འགྲིག་ཚར་རེད། དག་སྣང་ཐམས་ཅད་བརླག་ཚར་རེད། དད་པ་ངེས་འབྱུང་ཐམས་ཅད་བརླག་ཚར་རེད། ད་ཁྱེད་རང་སེམས་ལ་བདུད་ངོ་མ་དེ་བདུད་སེམས་སེམས་ཞུགས་ཚར་བའི་གི་རྟགས་རེད། ད་དེ་བླ་མ་གོང་མ་ཐམས་ཅད་ཀྱི་ཁྲིད་ཀ་དེ་ཚོ་བཤད་དུས་སུ་ལ་གཏོང་བུ་བྱེད་མི་དགོས་ཟེར་ནས། རང་གིས་རང་ལ་དད་པ་བྱེད། རང་གིས་རང་ལ་ཡིད་ཆེས་བྱེད། རང་གིས་རང་ཆེ་སྣང་བྱ་ཞུ་ན། དེ་དུས་སྒྲུབ་རྒྱུ་ཆོས་སྒྲུབ་ན་ཡང་འགྲུབ་རྒྱུ་བདུད་འགོང་པོ་ཞུགས་ཟིན་པའི་རྟགས་ཡིན་གསུངས་འདུག་བ། དེ་དུས་གཟབ་གཟབ་ཅིག་མ་གཏོགས། དེ་ལྟ་མ་ཡིན་པ། ཕ་གིར་གཅིག་མཐོང་ན་ཨོ་ང་ལས་ལྷག་ཙམ་ཕུ་འདི་ཡིན་རྒྱུ་རེད་བསམ་པ་ཅིག་ཡ་གིར་གཅིག་ཟེར་མཁན་ཅིག་མཐོང་ན་ང་ལ་མཁས་ཙམ་ཡིན་རྒྱུ་རེད་བསམ་པ་ལྟ་བུ་ཅིག་གིས་གཞན་ལ་དད་པ་ཆེ་རུ། གཞན་ལ་ཡིད་ཆེས་ཆེ་རུ། གཞན་ལ་དག་སྣང་ཆེ་རུ་དེ་སླེབས་འདུག་ན། དེ་དུས་རང་རྒྱུད་ཀྱི་བདུད་ངོ་མ་གསང་བའི་བདུད་ཀྱི་ཉོན་མོངས་ཐམས་ཅད་དེ་འདུལ་ཚར་སོང་བའི་རྟགས་རེད་གསུངས་ནས། དེ་དུས་ཁྱེད་རང་གི་བླ་མའི་བྱིན་རླབས་ཐམས་ཅད་འཇུག་ཚར་བའི་གི་རྟགས་ཡིན། ཡི་དམ་དངོས་གྲུབ་སྟེར་ཚར་བའི་གི་རྟགས་ཡིན། མཁའ་འགྲོའི་འཕྲིན་ལས་ཁྱོད་ལ་འཇུག་ཟིན་པའི་གི་རྟགས་ཡིན། ཆོས་སྐྱོང་ཐམས་ཅད་ཀྱི་བར་ཆད་སེལ་ཚར་བའི་གི་རྟགས་ངོ་མ་དེ་ཡིན། དེ་དུས་གཏོང་བུ་བྱེད་མི་དགོས་གསུངས་འདུག་བ། རང་སེམས་རང་ལ་ཚུར་ལྟོས་དུས་དེའི་ཐོག་ནས་ཐག་བཅད་ཐུབ་ཀྱི་རེད་གསུངས་འདུག་བ། འོ་ད་དེ་རེད། དེ་ལྟ་བུ་མ་ཡིན་པ། ཤེས་ཚད་བྱས་ཚད་ཐམས་ཅད་ང་རྒྱལ། ཉོན་མོངས། སྲིན་པོ། གསང་བའི་སྲིན་པོ་ངོ་མ་འདྲ་པོ་དེ་འདོད་ཆགས། ཞེ་སྡང་རང་རྒྱུད་གྱོང་བཙུགས་ཀྱི་དབང་དུ་ཆེ་རུ་དུ་སོང་ནས། དེ་ནས་དེ་ལྟ་བུ་ཆགས་འགྲོ་གི་རེད་གསུངས་རེད། ཆོས་དྲེད་ཆོས་ཀྱི་སྡིག་ཅན་ཆོས་ཀྱིས་ཐུབ་ཀྱང་ཆོས་དྲེད་ཆོས་ཀྱིས་མི་ཐུབ་པ་ལྟ་བུ་དེ་འདྲའི་ཆགས་ཀྱི་རེད་གསུངས་རེད། ད་དེ་ཆགས་ཚར་འདུག་ན་ཁྱོད་འགྲོ་སྲིད་གི། ད་གནས་སྐབས་ཁྱོད་སྡོད་ཚེ་རིང་གོང་ཅན་ལ་ཁྱོད་སྐུ་ཚེ་རིང་ད། རིང་རོགས་ཀྱིས་ཁྱོད་ཚེ་འདི་བརླག་ཚར་ན་ཁྱོད་འགྲོ་ས་རྡོ་རྗེ་དམྱལ་བ་མ་གཏོགས་ད་མེད་ས་ཅིག་ཏུ་ཁ་འཐོར་ཀོ་ལངས་ནས་དེ་ཟིན་ཚར་བའི་རྟགས་རེད་གསུངས་རེད། ལྷ་འདྲེ་གི་སྡོང་གྲོགས་བྱས་པའི་ངག་ནུས་དང་བྱིན་རླབས་ཡོད་པའི་གི་སྙིང་རྗེ་ལྟ་བུ་གི། ང་རྒྱལ་འཆང་གི་ཡོད་རེད། ཁྱོད་འདྲེ་དཔོན་ལྟ་བུ་ཞིག་བདུད་ཀྱི་བདུད་དཔོན་དང་འདྲེ་དཔོན་ངོ་མ་ཞིག་དེ་རིང་བླ་གོས་ཀྱི་གན་ཤ་རྒྱས་ཀྱི་དང་རིན་པོ་ཆེ་གི་མན་གྱི་སྐུ་འཕྲིན་སྒོ་ཡ་གིར་བསྡད་ཡོད་རེད་དེ། ཤ་ཟ་སྲིན་པོ་སྨྱོ་བྱེད་གདོན་གྱི་ཚོགས་ཐམས་ཅད་ཁྱོད་གར་སོང་ལ། དཔེར་ན་སྤྱང་ཀི་གར་སོང་ལ། འོ་ད། བྱ་རྒོད་ཀྱི་དེ་ནས་འགྲོ་བ་ནང་བཞིན་ཅིག་གིས་ཁྱོད། འདྲེ་དཔོན་ཁྱོད་དེ་རིང་ག་ན་སོང་ན་དེ་གི་རྗེས་རྗེས་ཁར་ཁྱོད་ཕར་མཐོང་གི་ཡོད་མ་རེད་དེ། ཁོང་ཚོའི་ཚོགས་རྐྱེན་ངན་ཤེས་ཐམས་ཅད་མཐོང་ནས་ཁྱོད་གར་སོང་གི་རྗེས་སུ་སྙེག་ནས་དེ་ཤ་ཁྲག་ཐམས་ཅད་བེད་སྤྱོད་གཏོང་འགྲོ་གི་ཡོད་རེད་གསུངས་རེད། འོ། ཁོང་ཚོ་ཤ་ཁྲག་གིས་རྒྱས་ཚར་དུས་ནད་པ་ནད་ཀྱིས་གཏོང་འོང་དུས་ཙ་ནས་ཁྱེད་རང་གི་ནུས་པ་ཡིན་མདོག་ཆོས་བྱེད་དགོས་ཡོད་མདོག་བྱས་ནས་ཁྱེད་རང་ང་རྒྱལ་འཕེལ་བྱེད་ཀྱི་རྒྱུ་གྱུར་ཚར་རེད། སྡིག་པའི་སྣེ་པོ་རེད། གདོན་གྱི་ལྷག་པར་དུ་ཞུགས་པ་དེ་ནི་བསྣན་ཚར་རེད། ཁ་གསབ་བྱས་ཚར་རེད། སྙིང་རྗེ་ཆུང་དེ་ཤི་མ་ཐག་ཏུ་དམྱལ་བར་རྡོ་འཕངས་པ་ལྟ་བུར་འགྲོ་བའམ་གསུངས་རེད། ཡང་ན་ལས་ངན་གྱིས་ནི་ཁ་ཅུང་ཟད་མ་དགོངས་པས་ནི་ལྷ་འདྲེ་མ་རུངས་པའི་གི་འཁོར་དུ་སྐྱེས་ཏེ་སེམས་ཅན་གྱི་སྲོག་ལ་དབང་། ད་ཁྱོད་གནས་སྐབས་སྐུ་ཚེ་བརྟན་ཚེ་བླ་མས་བསྐྱབས་པ་རེད་མ་གཏོགས་ཁྱོད་པའི་སྐུ་ཚེ་དེ་ཕར་དོར་ཚར་ནས་སུ་ཁྱོད་འགྲོ་ས་རྡོ་རྗེ་དམྱལ་བ་མ་གཏོགས་མི་འདུག་གསུངས་རེད། ཡང་ན་ནི་ཁྱོད་ཚེ་འདི་གང་ཙམ་ལ་འབྱུང་པོ་ཐམས་ཅད་ཀྱི་འདྲེ་དཔོན་བྱས། འབྱུང་པོ་ཐམས་ཅད་ལ་ཤ་མཉམ་ཟ་ཁྲག་མཉམ་འཐུང་བྱས་རྗེས་རྒྱུག་རྒྱུག་གཉིས་ཀྱིས་དེ་གི་ལན་ཆགས་ཀྱི་དྲིན་འཁོར་ཏེ་ཁྱེད་རང་རྒྱལ་བའི་ཚེ་འཕོས་མ་ཐག་ཏུ་འདྲེ་སྲིན་གདུག་པ་ཅིག་ཁོང་ཚོ་གི་བྲན་དུ་གཡོག་པོ་གཡོག་མོ་ལྟ་བུ་གི་འཁོར་དུ་ཕར་སྐྱེས་ནས། སེམས་ཅན་ཐམས་ཅད་ཀྱི་སྲོག་བཅད་པ་ལ་ཐོགས་པ་མེད་པ་དང་དབུགས་ལེན་པ་ལ་ཡང་ཐོགས་པ་མེད་པའི་གི་ཐོགས་ཐུག་མེད་པའི་འདྲེ་སྲིན་གདུག་པ་ཅན་དེ་འདྲ་ལ་ཕར་སྐྱེས་འགྲོ་བའི་ཉེན་ཁ་ཡོད་རེད་གསུངས་རེད། འདྲེ་སྲིན་གདུག་པ་ཅན་དེ་སྐྱེས་ཟེར་བ་དེ་ནི་ཡི་དྭགས་ལ་སྐྱེས་ཟེར་བའི་སྐད་ཆ་རེད། འདྲེ་སྲིན་ཕལ་ཆེ་ཚད་ཐམས་ཅད་ཡི་དྭགས་ཀྱི་འགྲོ་བ་རེད། དེ་འདི་ལྷ་འདྲེ་མ་རུངས་པའི་གི་འཁོར་དུ་སྐྱེས་ཏེ་སེམས་ཅན་གྱི་སྲོག་བཅད་པ་དང་ཤ་ཁྲག་དང་སྤྱང་ཀི་ལ་སོགས་པ་དེ་འདྲའི་གི་ལུས་སྲོག་གཅོད་ཁོ་ན་དང་མ་འབྲེལ་ན་དེ་ནི་ཁ་ཟས་ཁ་ལ་ཟ་མི་ཐུབ་པ་དང་སྤྱོད་པ་ལ་མི་ནུས་པ་མི་དབང་པ་ལྟ་བུ་དེ་འདྲའི་གི་ལུས་ལེན་འགྲོ་གི་རེད་གསུངས་ནས་སྲོག་པོ་སྐྱེ་བར་འགྱུར་བ་ཡིན། ངས་རྒྱལ་པོ།